བོད་མི་ཚོས་ཀྱི་ཉིན་རེའི་འཚོ་བའི་ནང་ལ་ཡ། ལ་རྩེ་དང་ཁང་པའི་ཡང་ཐོག་ད་ག་ནང་བཞིན་གྲོང་ཁྱིམ་བཅས་ལ་ཡ་དར་ལྕོག་དང་དར་ཆེན་འཛུགས་སྲོལ་ཡོད་པ་དེ་ནི་བོད་མི་རིགས་ཀྱི་ལོ་རྒྱུས་ཡུན་རིང་ལྡན་པའི་ཡུལ་སྲོལ་གོམས་གཤིས་ཐུན་མོང་མ་ཡིན་པ་ཞིག་ཡིན་པ་རེད། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡ་དབུས་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་དང་ལྷན་དུ་རླུང་རྟ་དར་ལྕོག་གི་མཚོན་དོན་སོགས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། རྒན་བསྟན་འཛིན་སྙན་གྲགས་ལགས། དེ་རིང་ང་ཚོའི་ལས་རིམ་ནང་ལ་ཡ་བསྐྱར་དུ་ཕེབས་པ་ངས་ཐོག་མར་དེ་འཚམས་འདྲི་ཞུ་གི་ཡིན། ཨོ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྒན་ལགས། གཅིག་ད་ང་རང་ཚོའི་གི་བོད་པའི་གི་ཡུལ་སྲོལ་གོམས་གཤིས་ནང་ལོགས་ལ་ཡ་གཅིག་རླུང་རྟ་དར་ལྕོག་བཙུགས་གནང་ཡ་ཅིག་ཡོད་རེད། གཅིག་དེ་རྒན་ལགས་གལ་ཆེ་ཆུང་འདྲ་བོ་ཅིག་ག་འདྲ་འདྲ་བོ་ཆགས་ཡོད་ན་རྒན་ལགས། རེད་རེད། རླུང་རྟའི་དར་ལྕོག་སྤྱིར་བཏང་གལ་ཆེན་པོ་འདྲ་བོ། གལ་ཆེན་པོ་རེད་ལབ་ཆོག་གི་རེད། ང་ཚོ་རླུང་རྟ་ལབ་དུས་སྤྱིར་བཏང་ང་ཚོ་རྩིས་ནང་ལ་བཤད་ན། སྲོག་ལུས་དབང་རླུང་། རླུང་རྟ་ལབ་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ད་ལྟ་རླུང་རྟ་ལབ་ཡའི་བཤད་སྲོལ་ལ། བོད་རང་གི་བརྡ་རྙིང་ཅིག་ཡིན་པ་བརྒྱ་ཆ་100་ཐག་ཆོད་ཀྱི་ཡོད་རེད། དེའི་ནང་ནས་རླུང་རྟ་ལབ་ཡ་དེ་སྤྱིར་བཏང་དར་ལྕོག་གཅིག་པུ་ལ་གོ་གི་རེད་ཟེར་ན་ཡང་དེ་ཏག་ཏག་གོ་བསྡད་ཀྱི་ཡོད་མ་རེད། རླུང་རྟ་ལབ་ཡ་དེ་རང་སྤྱིར་བཏང་ང་ཚོ་ཆོས་ཕྱོགས་ནས་བཤད་ཡིན་ན་བསོད་ནམས་ཀྱི་ཚོགས་ལ་ཚོགས་བསགས་ཡ། འོ་འདི་རྒྱབ་རྟེན་འདྲ་བོ་རླུང་རྟ་ལབ་ཀྱི་རེད། ཡིན་ནའི་ད་ང་ཚོ་རླུང་རྟའི་དར་ལྕོག་དེ་བཏང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འབྱུང་རྩིས་ནང་ལ་ག་རེ་རེད་ཟེར་ན་སྲོག་ལུས་དབང་རླུང་། དེ་ཚོ་ད་ལོ་རེ་རེ་ལ་ཀེག་རྩིས་ཡིན་ན་རེད། མི་ཚེ་གཅིག་གི་ཚེ་རབས་ལས་རྩིས་ཡིན་ན་རེད། བཟའ་ཚང་ཆང་ས་རྒྱག་དུས་བུ་དང་བུ་མོ་མཐུན་མ་མཐུན་ལྟ་དུས་འབྱུང་བ། འབྱུང་བའི་ཁམས་མཐུན་མ་མཐུན་ལྟ་གི་ཡོད་རེད། འདི་ལ་སྲོག་ལུས་དབང་རླུང་། སྲོག་ཅིག་ལུས་ཅིག་དབང་ཐང་ཅིག་རླུང་རྟ་འདི་ཕར་ཚུར་མཐུན་མིན་ལྟ་གི་ཡོད་རེད། དེའི་ནང་ནས་ཨ་ནི་རླུང་རྟ་ལབ་ཡ་དེ་ཁམས་ཅིག་ཡོད་རེད། འདི་མར་རྒུད་པ་ཟེར་ན་ཉམས་ཆག་འདྲ་བོ་ཕྱིན་ཡིན་ན། འདི་ཡར་རྒྱས་ཡ་ཆེད་དུ་ཨ་ནི་དར་ལྕོག་དེ་ཡིན་གཅིག་མིན་གཅིག་བཙུགས་དགོས་ཀྱི་རེད། རླུང་རྟ་རྒུད་པ་ཡིན་ན་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ན། མི་འདི་ལ་ཨ་ནི་བྱ་བ་ལམ་འགྲོ་མ་རྒྱུག་ཡ་འདྲ་བོ་དང་། ཨ་ནི་གཞན་དག་གི་དོན་མེད་པའི་ཨ་ནི་མ་ཉེས་ཁ་གཡོག་ཡོད་དེ་འདྲ་ཡོང་ཡ་འདྲ། ད་དེ་ཚོ་ཕར་ཟློག་ཡ་ཡི་ཆེད་དུ་ཨ་ནི་དར་ལྕོག་དེ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ནུས་པ་ཆེ། ནུས་པ་མྱུར། འོ་འདི་བཞིན་རླུང་རྟ་དེ་དཔེ་གལ་ཆེན་པོ་འདྲ་བོ་བརྩི་གི་ཡོད་རེད། ཨ་ནི་དེ་ཚོ་ཡར་རྒྱས་ཡ་ཆེད་དུ། རྩ་བའི་བོད་གངས་ཅན་ལྗོངས་ཀྱི་ཁུལ་དུ་དར་ལྕོག་འཛུགས་སྲོལ་འདི་དར་བ་ནས་དུས་ཇི་ཙམ་ཕྱིན་མིན་སྐོར་ལ་མདོར་ཙམ་ཞུས་པ་ཡིན་ན། དང་ཐོག་དར་ཞེས་པའི་ཐ་སྙད་དེ་ནི་སྲིང་བལ་དང་སྦྲང་མའི་སོགས་ལས་བཏགས་པའི་སྲིང་རས་ལ་ཟེར་ཞིང་། ལྕོག་ཅེས་པ་ནི་དབྱིབས་ཙོག་ཙོག་གི་དོན་ཡིན་པས། རྒྱུ་དང་དབྱིབས་ཀྱི་ཐོག་ནས་དར་ལྕོག་ཅེས་མིང་བྱུང་བ་ཡིན་པ་རེད། བོད་ཀྱི་དམངས་ཁྲོད་ཀྱི་གོམས་གཤིས་སུ་རྒྱ་ཁྱབ་ཆེ་བའི་རླུང་རྟ་དར་ལྕོག་འཛུགས་སྲོལ་འདི་ནི། བོད་ཀྱི་གདོད་མའི་ཆོས་ལུགས་ནང་དུ་ཡུལ་ལྷ་གཞི་བདག་རྣམས་གནས་པའི་རི་མགོ་ས་རྡོ་དང་ཤིང་ནགས། མཚོ་དང་མཚེའུ། ཆུ་བོ་སོགས་ལ་དར་ཚོན་སྣ་ལྔའམ་ཁ་བཏགས་དང་ཅོད་པན། བལ་དཀར་གཙང་བཟོ་བྱ་བའི་སྲོལ་རྒྱུན་ཡོད་ཅིང་། བོན་ལུགས་སུ་རླུང་རྟ་འཕྱར་བ་དང་ཞོགས་པ་ལྷ་བསང་གཏོང་བ། དགོང་མོ་གསེར་སྐྱེམས་འདོན་པ་བཅས་མི་ལོ་2000་ལྷག་གི་ལོ་རྒྱུས་ལྡན་པའི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གོམས་གཤིས་ཤིག་ཡིན་པ་མ་ཟད། ད་ལྟ་ཡིན་པ་ཡིན་ན་ཡང་སྲོལ་རྒྱུན་གོམས་གཤིས་འདི་བོད་མིའི་ཉིན་རེའི་འཚོ་བའི་ནང་ལ་ཡང་མི་ཉམས་པར་གནས་ཡོད་པ་རེད། ལགས་སོ་ལགས། ཅིག་ང་རང་ཚོ་དུས་རྒྱུན་ད་རླུང་རྟ་དར་ལྕོག་འདུག་བྱས་ནས་ལྟ་དུས་སྒང་པ་ཡ་ཅིག་ཚོན་མདོག་ཡིན་ནའི་ཡ་ཅིག་མ་འདྲ་བ་ལྔ་འདྲ་བོ་ཞིག་འདུག་གི་ལགས། དེ་ཅིག་ག་འདྲས་ཏག་ཏག་ཡིན་པ་ཡིན་ན་ཡང་ཅིག་ཁོ་ར་ལ་ཡ་ཅིག་སྲོལ་རྒྱུན་གྱི་གོ་རིམ་ཅིག་ཡོད་རེད། དེ་ཚོན་ཁྲ་ལྔ་དེ་ལ་ཡ་ཁོ་རང་མཚོན་དོན་འདྲ་བོ་ཅིག་ག་རེ་གསུང་གི་ཡོད་ན་གི་ལགས། རེད་རེད། མཚོན་དོན་དེ་ད་དམངས་ཁྲོད་ལ་དར་སྲོལ་གཅིག་བྱས། ང་ཚོ་རྩིས་ནང་ནས་གཅིག་བཤད་ཡོད་རེད། རྩིས་ནང་ནས་ག་རེ་ཟེར་ན། སྔོ་སེར་དམར་ལྗང་དེ་ཚོ། སྔོན་པོ་དེ་ཆུ་རེད། སེར་པོ་དེ་ས་རེད། ལྗང་གུ་དེ་ཤིང་གི་ཁམས། ཁམས་ལྔ་ཡོད་ར། དཀར་པོ་དེ་ལྕགས། དམར་མོ་དེ་མེ། འོ་འདི་ཚོ་འབྱུང་བ་ལྔའི་མཚོན། ད་ང་ཚོ་སྲོག་ལུས་དབང་རླུང་ཟེར་ཏེ་མི་གཅིག་གི་ག་རེ་ཡིན་ན་མི་ཚེ་གཅིག་ཡིན་ན་རེད། ལོ་གཅིག་ཡིན་ན་རེད། སྲོག་ལུས་དབང་རླུང་ཟེར་ཁམས་ག་རེ་ག་རེ་འཁེལ་གྱི་འདུག་འདི་དགྲ་གྲོགས་ལྟ་གི་རེད། དགྲ་གྲོགས་ལབ་ན་ཧ་གོ་ཡ། དགྲ་དང་གྲོགས་ག་རེ་འཁེལ་ཡོད་མེད། གལ་སྲིད་དགྲ་འཁེལ་བ་ཡིན་ན་འདི་མ་འཁེལ་ཡ་ཟློག་ཐབས་ལ་ནི་དར་ལྕོག་འདི་བཙུགས་དགོས་ཀྱི་ཡོད་རེད། ད་ལོ་འདྲ་བོ་ཡིན་ན་མེ་སྤྲེལ་རེད་བ། མེ་སྤྲེལ་རེད། ལོ་ལྟར་ཆགས་དུས་འདི་ག་འདྲས་ཆགས་གནང་དགོས་རེད། ད་མེ་སྤྲེལ་ལོ་འདི་ལ་ད་སོ་སོ་མི་གང་ཟག་སོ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 ་ལོ་ཟླ་འདི་ཕར་འཐབ་དགོས་ཀྱི་ཡོད་རེད། འཐབ་ནས་ཁོ་དགྲ་དང་གྲོགས་ག་རེ་འཁེལ་གྱི་འདུག་འདི་བལྟ་དགོས་རེད། སྤྱིར་བཏང་ང་ཚོ་ལོ་ཟླའི་ནང་ལ་རི་མོ་ཅིག་ཡོད་རེད། ལོ་ཟླ་ཚང་མ་བྱས་དགེ་ལོ་རྒྱལ་ཟེར་ཨ་ནི། དེའི་ནང་ལ་དཀར་པོ་བབས། རྡེའུ་དཀར་པོ་ཟེར་ན་སྒོར་སྒོར་ཅིག་ཡོད་རེད། དེ་ཡོད་རྒྱུ་དེ་ཚོ་གྲོགས་རེད། མང་ཆེ་གྲོགས་དང་མ་དང་གྲོགས་ཟེར་ཡག་ག་བརྩི་གི་རེད། སྐུར་ད་རྒྱབ་ཡོད་ཅིག་དང་སྐུར་ཀ། སྐུར་ཀ་དེ་ཚོ་མང་ཆེ་དགྲ་དེ་འདྲ་འཁེལ་རྒྱུ་རེད། འོ་ད་དེ་ཚོ་འཁེལ་ས་དེ་ལ་ཨ་ནི་ལུས་ཉམས་ཡོད་ན་ལུས་ཀྱི་དབང་ཐང་ག་རེ་རེད། དེ་ལ་དཔག་པའི་ཚོན་མདོག་གིས་ཨ་ནི་དར་ལྕོག་བཏང་དགོས་ཡ་འགྲོ། ཅ་ལག་གི་ལ་ཨ་ནི་ད་ལྟ་ལུས་གསུང་དུས་སྒང་པ་ཡང་དར་ལྕོག་འབྱུང་བ་ལྔ་གི་མཚོན་འབྲེལ་ནང་ལོགས་ནས་ག་གི་ཆགས་གནང་དགོས་རེད། ཅིག་བཏང་གནང་དུས་དགོངས་པ་ཡ། འོ་རེད་རེད། ད་ལུས་ལབ་དུས་ཙམ་ལ་ད་མི་རེ་རེ་ལ་དཔེར་ན་འདི་རེད། དབང་ཐང་ལབ་ན་དེ་ཚོ་སོ་སོ་ལོ་ཟླ་མཉམ་པོ་ལ་ཁམས་ཅིག་སྤྲད་ཀྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་ཆ་བཞག་ན་ཤིང་ཕག་རེད་བ། དབང་ཐང་འདི་པ་ཅིག་སྐྱབས་མགོན་རིན་པོ་ཆེ་གི་རླུང་ཁམས་འདི་ག་རེ་རེད་ཟེར་ན་མེ་རེད། ཕག་ལུག་ཡོས་སུ་རླུང་འབྲུག་མེ། རླུང་འབྲུག་མེ་ལབ་དུས་ཙམ་མེ་གི་ཁམས་འདི་དམར་མོ། སྐྱབས་མགོན་རིན་པོ་ཆེ་གི་རླུང་རྟ་རྒྱས་ལ་ང་ཚོ་དར་ལྕོག་དམར་མོ་བཏགས་དགོས་ཀྱི་རེད། དེ་ལྟར་ང་ཚོ་མང་ཆེ་གི་སྐྱབས་མགོན་རིན་པོ་ཆེ་གི་དེ་ག་རེ་ཟེར་དར་ལྕོག་ནང་ལོགས་ལ་ལྗང་གུ་བཏགས་ཡ་དགོས་ཡ་དེ་དབང་ཐང་གི་ཁམས་འདི་གཙོ་བོ་བྱས་ནས་བཏགས་གནང་གི་ཡོད་རེད། ད་ཡིན་ནའི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཀེག་རྩིས་དང་དེ་ཚོ་ཡར་མར་རྒྱག་དུས་ཙམ་ལ་ནི་ག་རེ་ཐོག་ལ་དེ་དགྲ་གྲོགས་དེ་ག་རེ་འཁེལ་གི་འདུག་ལོ་དེ། འདི་ག་རེ་ཉམས་པ་ཡིན་ན་འདི་དངོས་གནས་བྱས་ན་འདིའི་ཁམས་འདི་བརྟག་དགོས་ཀྱི་རེད། དེ་འདྲ་གསུང་དུས་རྒན་ལགས་ད་ཅིག་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་རྒན་ལགས་ད་ཅིག་ངེད་ཀྱི་ཁམས་འདི་ཆུ་འདྲ་བོ་ཆགས་པ་ཡིན་པ་ཡིན་ན་དར་ལྕོག་གི་ཚོན་ཁྲ་འདི་ད་རྒན་ལགས་ཆུའི་གི་ཁམས་འདི་རེད། ད་འདི་དབང་ཐང་རེད། ལགས། དབང་ཐང་རེད། ཁྱེད་རང་ལོ་ཟླ་འདྲ་བོ་ཅིག་ཆ་བཞག་ན་ལོ་ཟླ་ལ་སྲོག་ལུས་དབང་རླུང་ཟེར་ན་ཁམས་ལོགས་ཀ་ལོགས་ཀ་ཡོང་གི་རེད། ལགས། འགའ་ཞིག་ཁམས་གཅིག་རང་ཡོང་སྲིད་ཀྱི་རེད། ད་དེ་འདྲས་མ་ཡོང་ཡ་ལ་ཨ་ནི་དར་ལྕོག་དེ་ཚོ་ཡ་འདི་རེད། ཚོན་མདོག་ལྔ་བཏགས་ན་ད་ཆ་ཚང་ཁྱབ་འགྲོ་གི་རེད། འགྲིག་འགྲོ་གི་རེད། ཡང་འགའ་ཤས་སོ་སོའི་དབང་ཐང་ཉམས་པ་ཡིན་ན་ནི་དབང་ཐང་ཤིང་འདྲ་བོ་ཅིག་ན་ལྗང་གུ་རྐྱང་རྐྱང་བཏགས་ཡ་འདྲ་བོ་དང་། ཡང་སྲོག་ཉམས་ཡོད་ན་སྲོག་ས་འདྲ་བོ་ཡིན་ན་སེར་པོ་རྐྱང་རྐྱང་བཏགས་དགོས་ཡ་འདྲ་བོ་དང་། དེ་འོ་འདི་འདྲས་ཟེར་ཡོད་རེད། ལགས་སོ་རྒན་ལགས། ང་འདི་ཡང་བསྐྱར་ཅིག་རྒན་ལགས་ལ་བཀའ་འདྲི་ཞུ་གི་ཡིན། འདི་ཡིན་རྒན་ལགས། ངས་ཞུ་ཡས་ལ་ད་ང་ཚོ་ཚོན་མདོག་ལྔ་ནང་ལོགས་ནས་རྒན་ལགས་ཀྱིས་ད་དབང་ལ་ཡ་དབང་ཐང་ཉམས་པ་ཡིན་ན་ད་ལྟ་ཁམས་འདི་ད་ང་ཚོ་མེ་ཆུ་ཤིང་ལ་ནི་ཁམས་བརྗོད་པ་རྒན་ལགས་འདི་དབང་ཐང་ལ་གོ་གནང་དགོས་རེད་པས། ག་འདྲ་རེད་རྒན་ལགས། འདི་ཚང་མ་དབང་སྲོག་ལུས་དབང་རླུང་ཚང་མ་ལ་གོ་གི་ཡོད་རེད། ཁམས་འདི་ཚང་མ་ལ་ཡོད་རེད། སྲོག་ལ་ཡོད་རེད། དབང་ཐང་ལ་ཡོད་རེད། ལུས་ལ་ཡོད་རེད། རླུང་རྟ་ལ་ཡོད་རེད། ལགས་སོ་རྒན་ལགས། ངེད་ཀྱི་ད་ལྟ་གོང་གི་དྲི་བ་དེ་ལ་ཡ་རྒན་ལགས་ཀྱིས་བཀའ་ལན་ད་ག་རང་གནང་རོགས་གྱིས། ཅིག་མང་ཚོགས་རང་གོ་རྟོགས་སླེབས་འདུག་ད་ལྟ་དབང་ཐང་ཡིན་ན་ད་དཔེར་ཤིང་ཡིན་ན་ཚོན་མདོག་འདི་བཏང་ན་ཡག་པོ་ཡོད་རེད། ཨ་ནི་ཆུ་ཡིན་ན་འདི་ཡིན་ན་འདི་ཡིན། རྒན་ལགས་ཡང་བསྐྱར་གསུང་རོགས་གནང་། དཔེར་ན་སོ་སོ་དབང་ཐང་ཁམས་འདི་མེ་ཡིན་ན་དམར་མོ་དར་ལྕོག་དམར་མོ་བཏགས་དགོས་ཡ་བྱས། ཤིང་ཡིན་ན་ར་ལྗང་གུ་བཏགས་དགོས། ས་ཡིན་ན་སེར་པོ། ལྕགས་ཡིན་ན་དཀར་པོ། ཆུ་ཡིན་ན་ཨ་ནི་སྔོན་པོ། འོ་དེ་འདྲས་ཚོན་མདོག་སོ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 ་གི་ཁམས་ལ་དཔག་པའི་ཨ་ནི་དར་ལྕོག་བཏགས་དགོས་ཡ་འདི་འདྲས་ཆགས་ཀྱི་ཡོད་རེད། ལགས་སོ་རྒན་ལགས། ཨ་ནི་འདི་འདྲས་གསུང་དུས་དགོངས་པ་ཡ་འདི་ད་ཅིག་ང་ཚོ་ནམ་རྒྱུན་རྒྱུན་ལྡན་ནས་ང་ཚོ་ད་ཚོན་མདོག་ལྔ་དེ་མང་ཆེ་འདྲ་ཅིག་གི་འདུག་བྱས་བཏགས་གནང་གི་འདུག་ཨ། རེད། འདི་ད་ད་ལྟ་ཚོན་མདོག་རྐྱང་པ་ད་ལྟ་རྒན་ལགས་སོ་སོའི་གི་ཁམས་དང་དཔག་པ་བཏགས་གནང་ཡ་འདི་བར་ཁྱད་པར་ག་རེ་ཡོད་རེད་རྒན་ལགས། ཁྱད་པར་ཚོན་མདོག་ལྔ་དེ་བཏགས་ཡིན་ན་སོ་སོ་ད་མང་ཆེ་གི་སོ་སོ་སྲོག་ལུས་དབང་རླུང་དབང་ཐང་དེ་མ་གཞི་སྲོག་ལུས་རླུང་རྟ་དེ་ཚོ་སོ་སོ་ཁམས་དེ་ཕལ་ཆེ་གི་ཧ་གོ་མ་རེད། རྩིས་པ་ལ་བལྟ་ན་མ་ཤེས། དེ་སོང་ཙང་ནི་ལྔ་ཆ་བཏགས་སོང་ན་ཕན་ཡོན་ཆེ་ཡོད་རེད། ད་གལ་སྲིད་སོ་སོ་རྩིས་འདྲ་བོ་བལྟ་ནས་རྩིས་པ་གི་འདི་བཏགས་ལབ་ན་སོ་སོ་སྲོག་ལུས་ལུས་ཀྱི་ཁམས་ག་རེ་ཡིན་མིན། རླུང་རྟའི་ཁམས་ག་རེ་ཡིན་མིན། རེད་བ། ག་རེ་ཟ། སྲོག་གི་ཁམས་ག་རེ་ཡིན་མིན་དེ་ཚོ་ཚང་མ་ཧ་གོ་དགོས་ན་ད་ལོ་ང་སྲོག་ཉམས་ཤག་འདི་ལྟ་གི་སོ་སོ་ཧ་གོ་དགོས་ར། འདི་མང་ཆེ་གི་ཧ་གོ་དགོས་མ་རེད། ག་རེ་ཟེར་ན་ང་ཚོ་ལོ་ཐོའི་ནང་ལ་དབང་ཐང་ཁམས་དེ་གཅིག་པུ་མ་གཞི་སྟོན་གི་ཡོད་མ་རེད། ཨ་ནི་དབང་ཐང་ཁམས་དེ་གཅིག་པུ་མང་ཆེ་གི་དབང་ཐང་ཁམས་དེ་གཅིག་པུ་བལྟ་དེ་བལྟ་ན་འགྲིག་ད་འགྲིག་གི་ཡོད་རེད། ཡིན་ན་ཚོན་མདོག་ལྔ་བལྟ་ན་ཕན་ཡོན་ཆེ་ཡོད་རེད། ལགས་སོ་རྒན་ལགས། ཨ་ནི་གཅིག་ད་ལྟ་ཚོན་ཁྲའི་གོ་རིམ་འདི་རྒན་ལགས་ཅིག་ང་རང་ཚོ་ག་འདྲས་ཞོགས་ཞོགས་ཡིན་ན་ཡང་ཁོ་རང་ཚོ་གོ་རིམ་ཅིག་ཡོད་ན་ཅིག་དང་རྣམ་པ་ཚོས་སུས་མ་འགྲོ་སྟངས་རེད། ང་ཚོ་རྩིས་ལ་བྱས་ན་མ་བུ་དགྲ་གྲོགས་ཁོ་ནས་ཅིག་འགྲོ་དགོས་ཡོད་རེད། མ་བུ་དགྲ་གྲོགས་ཟེར་ན་དང་པོ་དེ་ལ་ཤིང་། ཤིང་བྱས། དེ་ནི་མེ། ས། ལྕགས། ཆུ། འོ་འདིར་མ། ཤིང་ཡིན་དུས་ལྗང་གུ་དེ་དང་པོ་འཁེལ་གྱི་ཡོད་རེད། མེ་ཟེར་དུས་དམར་མོ། རེད་བ། ས། སེར་པོ་རེད་བ། ལྕགས་དཀར་པོ། ཆུ་སྔོན་པོ། ད་གོ་རིམ་དེ་འཁྲུག་ཀྱོག་འགྲོ་གི་ཡོད་རེད། ཡིན་ན་ད་དེ་འདྲ་དམངས་ཁྲོད་ལ་ང་ཚོ་བོད་རང་གི་སྲོལ་རྒྱུན་གྱི་དར་སྲོལ་ལ་འདི་ཚང་མ་ཕྱི་གི་དམངས་ཁྲོད་ལ་དར་སྲོལ་ལ་ག་རེ་ཟེར་གནམ་སྔོན་པོ་སྔོན་པོ་དེ་དང་པོ་བཞག་གི་ཡོད་རེད། ལགས་སོ། དེ་མ་འགྲིག་པ་ཡོད་མ་རེད། དེ་གོ་རིམ་དམིགས་བསལ་འདོགས་ཀྱི་ཡོད་མ་རེད། གནམ་སྔོན་པོ། སྤྲིན་དཀར་པོ། མེ་དམར་པོ། ཆུ་ལྗང་གུ། ས་སེར་པོ། གོ་རིམ་དེ་འགྲིག་གི་ཡོད་རེད། འོ་འདི་ཡང་འགྲིག་འགྲོ་གི་ཡོད་རེད། ཡིན་ན་ད་མ་བུ་དགྲ་གྲོགས་དེ་བཏགས་སོང་ན་ག་རེ་ཟེར་ན། རྟེན་འབྲེལ་གྱི་ནུས་པ་ཅིག་ཡོད་ར། དེ་ཤུགས་ཆེ་ཡོད་རེད། ཨ་ལས་ད་ལྟ་གོང་ལ་རྒན་ལགས་ཀྱིས་རྩིས་ནང་ནས་གསུངས་ཡ་དེ་ཡང་ལགས་སོ། གཅིག་ང་རང་ཚོ་ཡང་ནམ་རྒྱུན་རྒྱུན་གཏན་གྱི་ད་ལྟ་རླུང་རྟ་དར་ལྕོག་དེ་ཚོའི་སྒང་ལ་ཡང་གཅིག་ཡང་ད་གཅིག་པར་བཀོད་གནང་ཡ་དེ་ཡང་མ་འདྲ་འགྲོ་ཞིག་འདུག་ནམ་རྒྱུན་དཔེར་ན་ཁ་ཤས་ཀྱིས་སྒྲོལ་མ་རྐྱང་པ་བཀོད་གནང་གི་འདུག་ཁ་ཤས་ཀྱིས་ཐུབ་དབང་བཀོད་འདུག་ཡང་ཁ་ཤས་ཀྱིས་ད་ལྟ་ད་སྲོག་ཆགས་རིགས་འདི་དཔེར་ན་རྟ། ད་དེ་འདྲའི་རིགས་བཀོད་གནང་གི་འདུག་དེ་ཚོ་ལ་རྒན་ལགས་ཅིག་ཁྱད་པར་རོ་ཅིག་ག་རེ་ཡོད་ན་རྒན་ལགས། གཅིག་མཚུངས་ཆགས་ཀྱི་རེད་ག་རེ་ད་ང་ནམ་རྒྱུན། གཅིག་མཚུངས་རང་མ་རེད། ད་ང་ཚོ་རླུང་རྟ་ལབ་ཡ་དེ་སྤྱིར་བཏང་བོད་རང་གི་སྲོལ་རྒྱུན་གྱི་རིག་གཞུང་ཅིག་ཡིན་པ་རེད། ད་དར་ལྕོག་བཏགས་ཡ་དེ། དེའི་སྒང་ལ་ང་ཚོ་རྩིས་ཀྱི་ནང་ནས་འབྱུང་རྩིས་ལབ་ཅིག་ཡོད་ར། འབྱུང་རྩིས་འདི་ལ་ད་བོན་ལུགས་ཀྱི་ནང་ནས་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་གི་ལབ་སྲོལ་དེ་རྒྱ་ནག་ནས་དར་རེད་ཟེར་གྱི་འདུག་རྒྱ་ནག་ལ་སྤྱིར་བཏང་དར་ལྕོག་བཏགས་ཡས་དེ་འདྲའི་ལུགས་སྲོལ་ཤུགས་ཆེན་པོ་ཡོད་མ་རེད། ད་ང་ཚོ་འདི་ཨ་ནི་འབྱུང་བ་སྐྱེ་ཡས་ལ་ཚུར་སྦྱར་ནས། བོད་རང་གི་སྲོལ་རྒྱུན་གྱི་རིག་གཞུང་སྒང་ལ་སྦྱར་ནས་ཨ་ནི་ཚོན་མདོག་འདི་ལ་འབྱུང་བ། སྤྱིར་བཏང་ང་ཚོ་འབྱུང་བ་གི་ཁམས་ཀྱི་དུག་ལོག་གོན་ཡས་དང་དེ་འདྲ་ཡོད་རེད། དུག་ལོག་ལས་ད་ལོ་དུག་ལོག་འདི་མ་གོན་འདི་གོན་ཟེར་བ། ལྗང་གུ་མ་གོན་དམར་པོ་གོན་ཟེར་འདྲ་བོ་དང་། ཁམས་ཀྱི་འགྲོ་སྟངས་ལ་བལྟ་ནས་འདི་ལ་དཔག་པའི་ཨ་ནི་དར་ལྕོག་དེ་དེ་འདྲས་ག་རེ་ཟ། དར་ལྕོག་ལས་ར་འབྱུང་བའི་ཁམས་ལ་དཔག་པའི་ཨ་ནི་བཏགས་ཡས་འདྲ་བོ། དེ་དུས་སྐབས་པ་རྒན་ལགས་ཅིག་ཡང་རླུང་རྟའི་དར་ལྕོག་སྒང་ལ་ཡ་པར་རིས་འདྲ་མ་འདྲ་ཞིག་བཀོད་ཀྱི་འདུག་ཨ། ཨ་ལས་འོ་ཁྱད་པར་ཡོད་རེད། དེ་འདྲ་པར་རིས་འདྲ་མི་འདྲ་བཀོད་ཡ་དེ་ཁྱད་པར་ཡོད་རེད། ང་ཚོ་སྲོག་ཆགས་རིགས་བཀོད་ཡ་དེ་སྤྱིར་བཏང་རླུང་ལྷ་སྡེ་བཞི་ལབ་ཡ་ཅིག་རེད། སྤྱིར་བཏང་རླུང་ལྷ་སྡེ་བཞི་ཁོ་རང་གི་རི་མོ་ག་རེ། སྟག་སྤྲེལ་ཕག་སྦྲུལ་ལབ་ཡ་ཅིག་འདུག་སྟག་བྱས་སྟག་དེ་ཏག་ཏག་བསྡད་ཀྱི་རེད། ཨ་ནི་སྤྲེལ་ཕག་སྦྲུལ། ལོ་ཉེས་བཞི་ཡོད་ར། ལོ་ཉེས་ཟེར་ན་ད་ལོ་རྟགས་ཟེར་ཡོད་ར། སྤྱིར་བཏང་མགོ་བོ་དེ་འབྲུག་གི་མགོ་ཡིན་པ་ལ་གཟུགས་པོ་མི་ཡིན་པ། དེ་འདྲས་ཀྱི་ལོ་གི་ད་ས་བདག་འདྲ་བོ་ཞིག་འོ་དེ་ཚོའི་ལོ་ཉེས་ལབ་ཀྱི་རེད། དེ་ཚོ་ལ་རླུང་ལྷ་སྡེ་བཞི་ལབ་ཡ་ཅིག་རེད། དེའི་མཚོན་བྱེད་ཀྱི་ཚབ་ཏུ་དེ་ལྟར་སྟག་སེང་ཁྱུང་འབྲུག་བཀོད་ཡོད་རེད། ད་དེ་སྟག་སེང་ཁྱུང་འབྲུག་དེ་འབྱུང་བ་བཞིའམ་ལྔ་ལ་བསྡུ་ཐུབ་ཀྱི་ཡོད་རེད། ཁྱུང་དེ་ལྕགས་དང་མེ་གཉིས་ལ། ཁྱུང་གི་མགོ་ལ་མེ་འབར་བ་དེ་མེའི་ཁམས་མཚོན། ཨ་ནི་ཁྱུང་ཁོ་རང་ནམ་མཁའ་ལ་ཡོད་དུས་ནམ་མཁའ་དེ་ལྕགས་ཀྱི་ཁམས་རེད་བ། འོ་འདི་བྱས་མཚོན་གྱི་ཡོད་རེད། ཤིང་དེ་ཨ་ནི་སྟག་དེ་ཤིང་ནགས་ལ་གནས་ནས་ཨ་ནི་རླུང་གི། ཤིང་དང་རླུང་གཅིག་མཚོན་གྱི་ཡོད་རེད་ང་ཚོ། ཨ་ནི་སེང་གེ་དེ་ས་ལ་གནས་ནས་ཨ་ནི་སའི་ཁམས་མཚོན་གྱི་ཡོད་ར། འབྲུག་དེ་ཆུ་ལ་གནས་ནས་ཨ་ནི་ཆུའི་ཁམས། འབྱུང་བ་ལྔ་གི་ཨ་ནི་ཁོང་ཚོ་མཚོན་བྱེད་ཀྱི་དེ་རེད་སེམས་ཅན། རྟ་དེ་ག་རེ་ཟེར་ན་རླུང་། རླུང་ཅིག་ཡོད་ར། རླུང་ཁོ་རང་འབྱུང་བ་སྤྱི་ཁྱབ། རླུང་ལྟར་མགྱོགས་པའི་ཨ་ནི་མཚོན་བྱེད་ཀྱི་དེ་རེད། མ་གཞི་དམིགས་བསལ་གྱི་དེ་ཚོ་ལ་ཡང་བསོད་ནམས་དང་དེ་འདྲའི་བསགས་ཡ་དམིགས་བསལ་གང་ཡོད་མ་རེད། ད་འབྱུང་བ་གི་སྟོབས་རྒྱས་འགྲོ་མ་ཤེས། སོ་སོའི་རླུང་རྟ་དང་དབང་ཐང་རྒྱས་ དབང་ཐང་རྒྱས་འགྲོ་མ་ཤེས། ད་དེའི་སྒང་ལ་བསོད་ནམས་བསགས་ཡ་ལ། བསོད་ནམས་བསགས་ཡ་ལ་དེ་འདྲ་རྒྱལ་མཚན་རྩེ་མོ་དང་སྒྲོལ་མ་དང་དེ་ཚོ་ཡིན་ན། དཔེར་ན་རྒྱལ་མཚན་རྩེ་མོ་ཡིན་ན་དམག་དང་གཡུལ་ལ་སོགས་པ། དམག་ཟེར་ན་ད་ཁ་མཆུ་འདྲ་བོ་དང་དེ་འདྲ་ཡིན་ན་རྒྱལ་མཚན་རྩེ་མོ་བཙུགས་ན་ཕན་ཡོན་ཆེ་ཡོད། རྒྱལ་མཚན་རྩེ་མོ་ཁོ་རང་ལ་གསུངས་ཡོད། རྒྱལ་མཚན་རྩེ་མོ་ཀློག་པའམ་འཆང་བ། འཆང་བ་ཟེར་ན་ཉར་བ་དང་། དེ་ཚོ་རླུང་གི་ལྗིད་ཕོག་པའི་ཨ་ནི་དེ་སེམས་ཅན་འདྲ་བོ་ཅིག་ན་དེ་རྒྱལ་གྱི་རེད་ཟེར་འགྲོ། དམྱལ་བ་ལས་གྲོལ་གྱི་རེད་ཟེར་འགྲོ། སྒྲོལ་མ་ད་ག་རང་རེད། སྤྱིར་བཏང་ང་ཚོ་རླུང་རྟ་ལ་མཉམ་དུ་བཏང་དགོས་ཡོད། བསོད་ནམས་བསགས་ཡ་ཁྱད་པར་དཔེ་རེད། སྒྲོལ་མ་ཡིན་ན་སོ་སོ་ཁ་ནས་ཁ་འདོན་བྱེད་པ་སྒྲོལ་མ་གཅིག་པོ་མིན་པ། དར་ལྕོག་ནང་ལ་བཏང་ཡིན་ན་སྒྲོལ་མ་དེ་རླུང་གི་ལྗིད་ཕོག་གི་ར། འོ་འདི་རང་གི་ནུས་པ་བྱས། དེའི་ནང་ནས་དར་ལྕོག་ལ་ག་རེ་ཟ། དེ་ན་ང་ཚོ་སྐུ་བརྙན་དེ་འདྲ་འདུག་ཨ། དེ་ཡོད་སྐྱོར་ལ་ཡིན་གཅིག་མིན་གཅིག་འདི་དགོས་པ་རེད། རབ་གནས། རབ་གནས་ལབ་ཡ་དེ་ག་རེ་རེད་ཟེར་ན་ཡེ་ཤེས་པ་བཀུག་ཡ་རེད། རབ་གནས་མེད་པ་ཡིན་ན། སྤྱིར་བཏང་སྐུ་དང་སྐུ་གསུང་ཐུགས་རྟེན་བཞེངས་ཡིན་ན་གདོན་འཛུལ་གྱི་རེད། ཡང་ཕན་ལས་གནོད་ཆེ་དེ་འདྲ་ཡོད་རེད། སྐུ་མ་གཏོགས་ད་ག་ས་དར་ལྕོག་དཀྱུས་མ་ཡིན་ན་རབ་གནས་མ་གནང་འགྲིག་གི་རེད། ལགས་ལགས་སོ། སྤྱིར་བཏང་ན་རྒྱུན་གཏན་ང་ཚོ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་དར་ལྕོག་བཙོང་གི་འདུག་ཨ། དེང་སང་ད་ཁྲོམ་རའི་ནང་དར་ལྕོག་མང་པོ་ཡོད་རེད། རླུང་རྟ་དང་སྲོག་ཆགས་རྐྱང་པ་དེ་ནི་རྒན་ལགས་གོང་ལ་གསུངས་ནང་བཞིན་གྱི་ད་འབྱུང་བ་ལྔ་གིས་མཚོན་པའི་གི་སྲོག་ཆགས་རིགས་དེ་གས་ཡོད་པ་རེད། ད་ག་ནང་བཞིན་སྐུ་བརྙན་དེ་ཚོ་བཙོང་མཁན་མང་པོ་འདུག་ཨ། དེ་འདྲ་གསུངས་དུས་རྒན་ལགས་ང་ཚོ་ཕ་ནས་ཉོས་ནས་བཏགས་པ་ཡིན་ན་སྐུ་འདྲ་བོ་ཅིག་ཡིན་པ་ཡིན་སྐུ་བརྙན་ཡོད་པའི་རིགས་དེ་ཚོ་ལ་ཡ། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་རབ་གནས་མེད་ན་རྒན་ལགས་བཏགས་པ་ཡིན་ན་ཕན་ཡོན་གང་ཡང་ཡོད་མ་རེད་པས། ཕན་ཡོན་ཡོད་མ་རེད། ཕན་ཡོན་ཟེར་ན་ད་ཕན་ཡོན་ཤུགས་ནུས་པ་ཆེན་པོ་ཡོད་མ་རེད། དེ་ལ་ཡིན་གཅིག་མིན་གཅིག་རབ་གནས་དགོས། རབ་གནས་དེ་སྔགས་དང་འབྲེལ་སྐྱོར་བ། རབ་གནས་ཟེར་ན་ལྷ་དེ་གནས་པ། ཡེ་ཤེས་པ་གནས་པ། འདི་གི་དཔེ་དེ་ནུས་པ་ཆེ་ཡོད་རེད། ལགས་སོ་རྒན་ལགས། གཅིག་རྒྱུན་གཏན་ང་ཚོ་ད་གཅིག་འཚོ་བའི་ནང་ལོགས་ལ་ཡ་དར་ལྕོག་དེ་ད་དཔེར་ན་ང་ཚོ་འདྲ་བོ་ཅིག་མིན་ན་དར་ཚིགས་བཏགས་ཡ་ལ་ཡ་ད་མི་རྒན་པ་དེ་ཚོ་གིས་དར་ཚིགས་བཏགས་ཡ་ཞེ་པོ་བཏགས་ཀྱི་འདུག་ནམ་རྒྱུན། ད་ང་ཚོ་འདྲ་བོ་ལོ་གསར་དཔེར་ན་ལོ་གསར་ཚེས་པ་3་པ་འདྲ་བོ་ཅིག་ཚེས་3་ཆགས་ཀྱི་ཡོད་རེད། དེ་ཚེས་3་ལ་ཡ་བསང་གསོལ་བཏང་གི་ཡོད་རེད། ད་གཅིག་ང་རང་ཚོ་སྲོལ་རྒྱུན་རང་ཆགས་ཀྱི་ཡོད་རེད། དེ་དུས་སྐབས་པ་ཡ་ད་རྒན་པ་ཚོ་གིས་བསང་གསོལ་བཏང་བ་མ་དེའི་ཉིན་མོ་དེ་ལ་དར་ཚིགས་ཡག་པོ་མེད་ན་ཡང་དར་ལྕོག་བཏགས་ཀྱི་མེད། ཡག་པོ་ཡོད་མ་རེད་གསུང་མཁན་འདུག་ད་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་དར་ཚིགས་བཏགས་ཀྱི་མ་རེད་བཏགས་བཞག་གི་རེད་བ། དེ་ཅིག་དར་ཚིགས་བཏགས་ཡ་དེ་གལ་ཆེ་ཆུང་འདྲ་བོ་ཅིག་ག་འདྲས་ཆགས་ཀྱི་རེད། དར་ཚིགས་གལ་ཆེན་པོ་རེད། སྤྱིར་བཏང་ང་ཚོ་ཚེས་གྲངས་ལ་དེ་ཡོད་རེད། དར་གུད། དར་གུད་གོད་ཞུས། དར་དུས་ཙམ་ལ་ནི་དར་ལྕོག་བཏགས་ན་ནུས་པ་ཆེ་ཡོད་རེད། གུད་པ་ལབ་ན་མར་གུད་པ་ར། གུད་པ་དང་ཞུས་པ་དེ་ཚོ་འདྲ་བོ་འདྲ་བོ་རེད། གྱོད་པ་ལབ་ན་ད་རྩོད་པ་ཡོང་ཡ་འདྲ་བོ་དང་དེ་འདྲའི་སྐབས་ལ་བཏགས་རྒྱུ་ཡོད་མ་རེད། དར་ཚིགས་དེ་ཡིན་གཅིག་མིན་གཅིག་བཏགས། དར་ལྕོག་བཏགས་ཡིན་ན་ནུས་པ་ཆེ་ཡོད་རེད། དར་ཚིགས་དེ་ལས་མང་ཆེ་ང་ཚོ་འབྱུང་བ་གི་འཕྲོད་དང་མཉམ་དུ་སྦྱར་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ལོ་ཐོ་རྒྱས་པ་ནང་ལ་གཟའ་འདྲ་བོ་ཅིག་ཡོད་ར། གཟའ་འདི་འདི་དར་ཡོད་རེད། འདི་འདི་གུད་ཡོད་རེད། འདི་ལྟ་ཤེས་ན་སྒང་འདི་ལ་བྲིས་ཡོད་རེད། ལྟ་མ་ཤེས་ན་རྩིས་པ་ལ་ཡིན་གཅིག་མིན་གཅིག་སྐད་ཆ་དྲིས། ཅིག་རྒྱུན་ལྡན་གྱི་ལ་གཟའ་ག་རེ་ག་རེ་ལ་ཡ་དར་ལྕོག་བཏང་ན་ཡག་པོ་ཡོད་རེད། ད་འདི་ཏག་ཏག་བསྡད་ཀྱི་མ་རེད། ཡང་དེ་འདྲ་འབྱུང་བ་དགྲ་གྲོགས་འཐབ་ཡ་ཅིག་འདུག་ཨ། འདི་ལོ་རྟག་པར་གཅིག་པ་བསྡད་ཀྱི་ཡོད་མ་རེད། ལགས་སོ། གང་ཟེར་ན། ལོ་ཟླ་དེའི་སྒང་ལ་ཁམས་ག་རེ་འཁེལ་གྱི་འདུག་ཁམས་ལ་དཔག་པའི་ཨ་ནི་གཟའ་དེ་དར་རྒུད་བཏང་བ་རེད། གཟའ་དེ་ལོ་ཟླ་བ་རྟག་པར་ཅན་འགྱུར་བ་འགྲོ། འགྱུར་བ་འགྲོ་གི་རེད། ཨ་ལས་དེ་འདྲ་གསུང་དུས་ཀྱི་ལ་ཅིག་དར་ཚིགས་མ་བལྟ་བ་ཡིན་པའི་ནམ་རྒྱུན་ང་ཚོ་དར་ཚིགས་མ་བལྟ་ནས་དར་ལྕོག་བཀལ་བ་དེ་ལ་ཕན་ཡོན་གང་ཡང་ཡོད་མ་རེད་ན། དེ་ཚོ་དེ་ཕན་ཡོན་ཆུང་བ་ཡོད་རེད་ཨོ། ཁ་ཤས་ཀྱིས་ལབ་ན་དར་ཚིགས་མེད་པ་ལ་ཡ་དར་ལྕོག་བཏང་ན་སོ་སོ་རླུང་རྟ་འཕར་ཡ་ཚ་རླུང་རྟ་ཆག་གི་རེད་ལབ་མཁན་འདུག་འདི་དངོས་གནས་ཡིན་ན། ད་ཁམས་རྒུད་པའི་སྒང་ལ་བཏང་ན་དེ་རྒུད་ཀྱི་རེད། དཔེར་ན་ཀླུ་གཏོར་འདྲ་བོ་ཆ་བཞག་ན། སྡེ་བརྒྱད་ལབ་ཀྱི་ཡོད་རེད། སྡེ་བརྒྱད་ལབ་ན་ས་བདག་སྡེ་བརྒྱད། སྡེ་བརྒྱད་ཐེབས་ལབ་ཡ་དེ་དུས་ད་སྡེ་བརྒྱད་ཀྱི་ཆོ་ག་བྱས་ནས་དར་ལྕོག་བཙུགས་ཡིན་ན་རེད། ག་རེ་ཡིན་ན་ཕན་ཡོན་ཆེ་ཡོད་རེད། བཟློག་ལབ་ན་དེ་དུས་བཏང་ཡིན་ན་ཡང་དེ་ཡོད་ཡོད། ང་ཚོ་མ་སོང་ཉེས་པ་ཡོང་གི་ཡོད། འདི་དང་གཅིག་པ་དར་ལྕོག་དང་ཚང་མ་ལ་འདི་གོ་དགོས་ཀྱི་ཡོད་རེད། དེ་འདྲ་དུས་ཀྱི་ལ་དར་ཚིགས་ལྟ་ཡ་དེ་ཧ་ཅང་གལ་ ཧ་ཅང་གལ་ཆེན་པོ་རེད་འོ། ཨ་ཕྱི་ད་གཟའ་ལྷག་པ་ལ་ཡིན་ན་ང་ཚོའི་བསང་གསོལ་དང་དར་ཚིགས་ལྟ་ཆོག་ཆོག་ཡོད་མ་རེད། ད་དར་ཚིགས་ལྟ་དགོས་ཡ་ཆེ་གོ་རེད་བ་ཡིན་ལ། དར་ཚིགས་ལྟ་བ་རེད་འོ། བསང་གསོལ་དེ་གཟའ་ལྷག་པ་དེ་རྒྱལ་བ་རིན་པོ་ཆེ་བླ་གཟའ་རེད་བ། སྤྱིར་བཏང་ཁོ་རང་ནས་མི་སོ་སོ་གང་ཟག་སོ་སོ་བླ་གཟའ། བླ་གཟའ་ཡིན་པ་གང་ཞིག་ལ་བླ་གཟའ་དེ་ཟླ་བ་དེའི་ནང་ལ་དར་གྱི་འདུག་མི་འདུག་བླ་གཟའ་དར་དུས་བྱ་ལས་གྲུབ། དར་རྒུད་རྒྱུ་ཡི་གཟའ་དེ་དར་གྱི་འདུག་རྒུད་ཀྱི་འདུག་གྱོད་ཀྱི་འདུག་དེ་བལྟ་བ་རེད། དར་བ་ཡིན་ན་ནི་ལས་ཀ་བྱས་ན་རེད། བསང་གསོལ་བཏང་ཡ་ནི་ནུས་པ་ཆེ་ཡོད་རེད། ལགས་སོ། འདི་འདྲ་གསུངས་དུས་ད་དར་ཚིགས་ལྟ་ཡ་ཧ་ཅང་ ཧ་ཅང་གལ་ཆེན་པོ་རེད་ལོ། ལགས་སོ་ལགས། ཨ་ཅིག་ང་རང་ཚོ་ཡང་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡ་ཅིག་དར་ལྕོག་ལྟ་ཡ་དེ་ལ་ཡ་ཡི་གེ་ལ་དུས་ཚིགས་ག་པར་ག་པར་འགྲོ་ཅིག་ལྟ་དགོས་རེད། ནམ་རྒྱུན་ང་ཚོ་ལྟ་སྲོལ་ཡོད་རེད། ད་དུས་ཚིགས་དམིགས་བསལ་ད་འཛམ་གླིང་སྤྱི་བསང་ལ་ནི་བོད་ཟླ་5་པའི་ཚེས་15་ཅིག་འདུག་ཨ། དེ་དངོས་གནས་དམིགས་བསལ་རང་རེད། ག་རེ་ཟེར་ན། སྤྱིར་བཏང་དར་ལྕོག་དེ་ག་རེ་ཟེར་ན། བོད་ཀྱི་ལྷ་སྲིན་སྡེ་བརྒྱད་ཐམས་ཅད་ཧ་བོ་རི་གཡས་གཡོན་དུ་གུ་རུ་རིན་པོ་ཆེ་དམ་ལ་བཏགས། དམ་ལ་བཏགས་ནས་ཁོང་ཚོ་ལ་རྔན་པ་རྒྱགས་རྔན་ལྷ་གསོལ་ལབ་ཡ་ཞུ་བ། རྔན་པ་ལབ་ན་ད་ང་ཚོ་དེ་འདྲ་ཡིན་ན་ཁོང་ཚོ་ལ་བསང་གནང་ཡ་དང་དེ་ཚོ་རྒྱགས་རྔན་ལྷ་བསང་ལབ་ཡ་དེ་ལྗགས་རྩོམ་མཛད་ཡོད་རེད་གུ་རུ་རིན་པོ་ཆེ། དེ་བྱས་ནས་ཨ་ནི་འཛམ་བུ་གླིང་གི་ད་ལྷ་ཀླུ་གཞི་བདག་ཐམས་ཅད་ལ་དེའི་ཉིན་བསང་དེ་ལ་དུས་ཚོད་བལྟ་དགོས་མེད། ག་ཟེར་ན་དེ་ཚེས་གྲངས་བལྟ་མ་དགོས་རྒྱུ་མཚན་གང་ལ་བྱིན་གྱིས་བརླབས་ཚར་བ་རེད། དཔེར་ན་ས་ག་ཟླ་བ་འདྲ་བོ་ཚེས་པ་15་འདྲ་བོ་སངས་རྒྱས་བྱིན་གྱིས་བརླབས་ནས་དེའི་ཉིན་དེ་ང་ཚོ་ཕྱག་མཆོད་དང་དགེ་བ་ག་རེ་བྱས་ནས་ན་ཕན་ཡོན་ཆེ་བ། འོ་འདི་འདྲ་བོ། ཨ་ལས་ལགས། འཛམ་གླིང་སྤྱི་བསང་ཉིན་འདི་ལ་དར་ལྕོག་བཏང་ཡོད་ནས་ཚེས་གྲངས་མ་བལྟས་ན་འགྲིག་གི་ཡོད་རེད། ལགས། དེ་མིན་གྱི་ལ་དུས་ཚིགས་ག་པར་ག་པར་ལྟ་སྲོལ་ཡོད་རེད། ནམ་རྒྱུན་དེ་མིན་བྱུང་ན་ཚེས་པ་15འི་གོང་ལ་བལྟ་དགོས་རེད། ཡར་ངོ་ཟླ་བ་ལ། ཨ་ལས་ལགས། ཚེས་པ་15འི་གོང་ལ་ཡིན་ནའི་མར་ངོ་ལ་ལྟ་སྲོལ་ད་ཡོད་རེད། དེ་ཡིན་ནའི་ཚེས་པ་15འི་གོང་ལ་བྱུང་ན་དེ་ནུས་པ་ཆེ་ཡོད་རེད། དར་ཚིགས་ལྟ་ཡ། ཨོ་དར། དར་ལྕོག་ལྟ་ཡ་དེ། ཨོ། ལགས་སོ། ཨ་ཅིག་ང་རང་ངའི་གོ་ཡ་ལ་ཡ་ཅིག་རྒྱུན་ལྡན་ང་ཚོ་ད་རྩིས་བཤད་ག་འགྲོ་དུས་དགོན་པ་ལ་ཡ་ཆང་ས་རིགས་དང་ད་ག་ནང་བཞིན་ཁང་གསོལ་དང་བང་གསོལ་དེ་འདྲས་ལ་དར་ལྕོག་ལྟ་སྲོལ་འདྲ་ཡོད་ས་རེད། དེ་འདྲས་རེད་པས་ཡིན་ལ། རེད་རེད་རེད། ཆང་ས་དང་ག་རེ་ཡིན་ན་ད། དར་ལྕོག་དེ་དང་ག་རེ་ཟེར་ན་སྡེ་བརྒྱད་ལ་འབྲེལ་བ་དཔེ་ཡོད་རེད། སྡེ་བརྒྱད་འབྱུང་བ་སྡེ་བརྒྱད་ལབ་ན་ད་འབྱུང་བ་ལྔ་རང་ལ་ལྷ་ཀླུ་གཞི་བདག་ཐམས་ཅད་ཡོད་ར། དེ་ཚོ་དང་འབྲེལ་བ་ཡོད་དུས་ཙམ་ལ། དཔེར་ན་ང་ཚོ་དར་ལྕོག་དེ་ག་རེ་འབྲེལ་བ་ཡོད་ར་ཟེར་ན་ལྷ་ཀླུ་དེ་ཚོ་གི་ལ་ང་ཚོ་མ་སོང་ན་རྔན་པ་འདྲ་བོ་དང་། དཔེར་ན་ང་ཚོ་ཆང་ས་ཅིག་བརྒྱབ་པ་ཡིན་ན་དེང་དུས་ཌེ་ཀོ་རེ་ཤན་ལབ་ཡོད་ཅིག་ད། ལའོ་ཅིག་ཅིག་ཁ་ལག་དང་ཅི་དང་། གསེར་སྐྱེམས་འདི་ཚོ་ཁོང་ཚོ་ལ་ཞལ་ལག་ཚུར་ར། རེད་རེད། བསང་གསོལ་འདི་ཚོ་ཁོང་ཚོ་ལ་ད་སྤོས་དང་དྲི་དང་འདི་ཚོ་ཚང་མ་ཁོང་ཚོ་ལ་མཆོད་པའི་རྫས་རེད། དེ་ཡིན་ན་དར་ལྕོག་དེ་དམིགས་བསལ་གྱི་ལྷ་འདི་ཚོ་ཡིད་དབང་འཕྲོག་ཡ། སེམས་དགའ་ཡ་ཆེད་དུ་དར་ལྕོག་ལྟ་ཡ། ད་ང་ཚོ་ཌེ་ཀོ་རེ་ཤན་མི་ཚེ་ཆང་ས་འདྲ་བོ་བརྒྱབ་ཡིན་ན། མཛེས་བཟོ་བྱས་འདུག་ར། མཛེས་བཟོ་དཔེ་མང་པོ་བྱེད་དགོས་དང་མི་གི་ཨ་ནི་སྣང་བ་འགྲོ་ཡ་འདྲ་བོ། འོ་འདི་འདྲ་བོ་ལྷ་ཀླུ་གཞི་བདག་ལྷ་དང་། སྡེ་བརྒྱད་དེ་ཚོ་དང་མི་དེ་ཚོ་སྤྱོད་པ་འདྲ་བོ་ཡོད། མི་ལ་གང་མཉེས་པ་བྱེད་པ་ལྷ་ལ་ད་ག་ནང་བཞིན་བྱེད་དགོས་པ་རེད། ཡིན་ན་དར་ལྕོག་དེ་དམིགས་བསལ་ལྷ་ཀླུ་གཞི་བདག་དེ་ཚོ་ལ་དཔེ་བདེ་ཡོད་རེད། དེ་འདྲ་གསུངས་དུས་ཀྱི་ལ་ཅིག་ཆང་ས་རེད། ཡང་ཁང་གསོལ་རེད། ཁང་གསོལ་རེད། བང་གསོལ་རེད། ཁ་ཤས་མི་ཤི་ན་དར་ལྕོག་བཏགས་ཆོག་མི་ཤི་ནས་དར་ལྕོག་བཏགས་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། ཨ་ལས་མི་ཤི་ནས་ཀྱི་ལ་དར་ལྕོག་བཏགས་ཆོག་གི་རེད། བཏགས་ཆོག་གི་རེད། ཇོ་དར། ཨ་ལས་ལས་ལས། མི་ཤི་བ་ཡིན་ནས་དར་ལྕོག་བཏགས་ཆོག་གི་རེད། ལྷ་རྒྱལ་དེ་འཐེན་ཆོག་མ་རེད། ཨ་ལས་ལས་ལས། ལྷ་རྒྱལ་གསུངས་དུས་ཀྱི་ལ། ལྷ་ང་ཚོ་བསང་གསོལ་བྱེད་ཡ་དང་གཅིག་ཡོད། ལགས། འོ་འདི་ལྷ་རྒྱལ་ལོ་ལས་དེ་འདི་ཚོ་དགའ་བའི་གཏམ་ར། ཡིན་ནའི་ད་དར་ལྕོག་འདི་ཚོ་གང་སང་གཤིན་པོའི་ལམ་ཁ་བསྟན་གྱི་ཡོད། སྤྱིར་བཏང་ང་ཚོ་མི་ཤི་ཡིན་ནའི་ལྷ་ཀླུ་གཞི་བདག་དེ་འདྲ་ཡོད་ར། འདྲེ་དེ་འདྲ། འོ་འདི་ཚོ་གི་དུས་སུ་གནོད་སྐྱེལ་ཡ་ལ་མ་སྐྱེལ་བ་དང་ག་རེ་ཐོག་ནས་ཡིན་ནའི། ང་ཚོ་སྲིད་པ་འོ་རྒྱབ་ཡིག་ཀློག་ཡ་འདྲ་བོ་དང་གསེར་སྐྱེམས་བཏང་ཡ་འདྲ་བོ་དང་དར་ལྕོག་བཏང་ཡ་འདྲ་བོ་དེ་ཚོ་བྱས་ན་ཡག་པོ་ཡོད་རེད། ཡིན་ན་ང་ཚོ་མང་ཆེ་དར་ལྕོག་ལབ་ན་རྟེན་འབྲེལ་ཚུལ་དུ་བྱས་ར། མི་ཤི་ན་མང་ཆེ་བཏགས་སྲོལ་ཡོད་མ་རེད། ཡིན་ན་བཏགས་ན་ཡག་པོ་ཡོད་རེད། ལགས་སོ། ད་དེང་སང་ད་ང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་རེད། ཚན་རིག་ཡར་རྒྱས་ཕྱིན་པའི་སྤྱི་ཚོགས་ཆགས་ཀྱི་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ལས་ད་རྒན་པ་དང་གཞོན་པའི་བར་ལ་ཡ་ཅིག་འཕོ་འགྱུར་ཅིག་འགྲོ་གི་ཡོད་རེད། དེ་འདྲའི་གསུང་དུས་དགོན་པ་ལ་ཡ་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་པའི་གི་ཐུན་མོང་མ་ཡིན་པའི་གི་ད་ཡུལ་སྲོལ་གོམས་གཤིས་དང་དར་ལྕོག་བཏགས་ཡ་དང་ད་རྒན་ལགས་གོང་ལ་གསུངས་པ་ནང་བཞིན་ཅིག་སོ་སོ་རླུང་རྟ་བཏགས་ཡ་དང་དེ་ཚོའི་ཐོག་ལ་ཡ་ཅིག་གཞོན་སྐྱེས་ནང་ལོགས་ནས་རྒན་ལགས་ཅིག་དོ་སྣང་འགྲོ་ད་དེ་ག་འདྲ་རོ་ཞིག་འདུག་རྒན་ལགས་ཀྱི་ད་སྐུའི་ཉམས་མྱོང་དང་སྦྲགས་ནས། གཞོན་སྐྱེས་ནང་ལ་དོ་སྣང་ག་ལ་གང་འཚམ་འདུག་སྤྱིར་བཏང་གཞོན་སྐྱེས་མང་ཆེ་ང་དེ་འདྲའི་བརྩི་སྲོལ་མེད་ཟེར་ཡ་ཆོག་ཅིག་འགག་དོག་ས་ལ་མང་ཆེ་བརྩི་གི་འདུག་དཔེར་ན་དེང་སང་མང་ཆེ་འདི་ར་ང་ཚོ་མ་སོང་ཕྱི་རྒྱལ་ཁག་ལ་འགྲོ་གི་ལ་ཡ། ཕྱི་རྒྱལ་ཁག་ལ་འགྲོ་གི་ཡིན་ན་ཡང་ཡིན་གཅིག་མིན་གཅིག་ང་དར་ལྕོག་བཏང་ཡ་ཡིན། དར་ལྕོག་མ་བཏང་ཕལ་ཆེར་ཡོམ། འཕྲིན་བཅོལ་དང་དར་ལྕོག་བཏང་གི་ཞབས་བརྟན་ག་རེ་ཡིན་ན་བྱེད་ཀྱི་ཡིན། ང་ཕྱི་རྒྱལ་འགྲོ་ཡ་ཡིན་ཟེར་ཡ་འདྲ་བོ་དང་། ཡང་ཆང་ས་དེ་འདྲའི་གི་སྐབས་ལ་དེ་ཡིན་གཅིག་མིན་གཅིག་ཡོང་གི་འདུག་ནམ་ཞག་རྒྱུན་དུ་ད་གཞོན་སྐྱེས་ཁག་ལ་རླུང་དར་ལྕོག་བཏང་ག་འགྲོ་ཡ་དང་དེ་ཚོ་ལ་དབྱིངས་མི་སྐྱོ་ཅིག་ལ་སོ་སོ་གི་ཅིག་ཡོད་ར་ལས་ཀ་འགྲོ་གལ་ཆེན་པོ་ཅིག་ཁེལ་ན་དེ་ལ་ཡིན་གཅིག་མིན་གཅིག་གཞོན་སྐྱེས་མང་ང་ཡོང་གི་འདུག་ད་རུང་རྒན་པ་ལས། ཨ་ལེ་ལོས་ལོས། དེ་འདྲའི་གསུང་དུས་ཀྱི་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཅིག་དེར་དོ་སྣང་དང་མི་ཉམས་པ་ནང་ཆ་གནས་ མི་ཉམས་པ་གནས་ཀྱི་འདུག་ད་ནམ་ཞག་རྒྱུན་དུ་ང་ཚོ་བསང་གསོལ་གཟའ་ལྷག་པའི་བསང་གསོལ་རེད་དེ་འདྲས་ལ་རྒན་པ་མང་ཆེ་ཕེབས་ཀྱི་ར། ད་སོ་སོ་རང་གི་དོན་དག་གི་ཆེད་དུ་ཡིན་ན་གཞོན་པ་དཔེ་མང་པོ་ཡོང་གི་འདུག་གཅིག་གི་ལ་ཡང་ང་རང་ཚོ་དེང་སང་ད་ཅིག་སྤྱི་ཚོགས་ཀྱི་གནས་བབ་ཡར་རྒྱས་འགྲོ་གི་རེད་ཅིག་དེ་འདྲས་གསུང་དུས་དར་ལྕོག་དང་དར་ལྕོག་རླུང་རྟའི་དར་ལྕོག་ཟེར་ན་ད་དེང་སང་ཁྲོམ་རའི་ནང་བཙོང་ད་ཁང་པའི་ནང་ལ་ལྟ་སྲོལ་འདུག་བ་ད། གཟུངས་སྔགས་འདི་ཀུན་ཁང་པའི་ནང་ལ་ལྟ་ད་ག་ནང་བཞིན་མོ་ཊའི་ནང་ལ་ལྟ་གི་འདུག་བ་གི་ལ། རེད་རེད། དེ་ཚོ་ཅིག་གི་ལ་ཁྱད་པར་འདྲ་ཅིག་ག་རེ་ཡོད་ན་གི་ལ་དེ་ལ་ཡ། སྤྱིར་བཏང་ང་ཚོ་དར་ལྕོག་ ལ་མཐོ་པོ་ལ་ལྟ་དགོས་རེད་སྔོན་མ་མི་རྒན་པ་དེ་ཚོ་དེ་འདྲས་གསུང་གི་འདུག་བ་ད་སྲོལ་རྒྱུན་ལམ་སྲོལ་ནང་ལ་ཡ། དར་ལྕོག་དེ་བྱུང་ན་དངོས་གནས་རླུང་ག་ཚོད་མང་ས་རླུང་དེ་ཁྱབ་ཆེ་ས་བྱོས་ར། དེ་གི་དྲི་མ་དེ་གི་ད་དེ་འདྲ་ལ་གཟུངས་སྔགས་མང་པོ་ཅིག་ཡོད་ར། གཟུངས་སྔགས་དེ་ཚོ་ག་ཚོད་ཁྱབ་པ་གི་ཨ་ནི་དེ་ཚོའི་གི་སེམས་ཅན་དེ་ཚོ་ལ་ཕན་གི་ཡོད། ད་དེ་ཚོ་ང་ཚོ་ཆོས་དང་འབྲེལ་ནས་ཡོད་ར། དེ་མ་ཡིན་པ་ཆུ་ལ་ལྟ་གི་རེད། ཆུ་དེ་ཁ་རྒྱུག་སའི་སེམས་ཅན་ཚང་མ་ལ་ཨ་ནི། ཨ་ལས་གཙང་པོའི་གི་ཟམ་པ་དེ་འདྲའི་གང་ ཟམ་པ་དེ་ལ་འོ་འདི་ཡང་ཕན་ཡོན་ཆེན་པོ་ཡོད། ད་ནང་ལ་ལྟ་ཡ་དེ་ལ་མ་འགྲིག་པ་ཡོད་མ་རེད། འགྲིག་གི་ཡོད་རེད། ཡིན་ན་དེ་ཚོ་མཛེས་ཆ་དང་དེ་འདྲའི་གང་བྱུང་མང་བྱུང་ལྟ་ཡིན་ན་ཡང་དེ་ཚོ་ཉེས་པ་ཡོང་གི་རེད། གཞན་ནང་ལ་སོ་སོ་ཕྱག་མཆོད་འབུལ་དང་དེ་འདྲ་བྱེད་ས་ཡིན་ན་དར་ལྕོག་བཏང་ན་འགྲིག་གི་ཡོད་རེད། མོ་ཊ་ལ་ད་དམིགས་བསལ་འགྲིག་གི་རེད་བསམ་གི་འདུག་ཁ་སང་མོ་ཊ་དེ་ག་ས་ག་ལ་སླེབས་ཀྱི་རེད། ཟམ་པ་དང་ག་བ་ཡིན་ན་འོ་འདི་གི་ཕན་ཡོན་ཡག་པོ་ཡོང་གི་རེད་བསམ་གི་འདུག་ལགས་སོ་ལགས། ཅིག་དར་ལྕོག་ལྟ་དུས་གོང་མ་རྒྱུན་གཏན་ང་ཚོ་ཅིག་ཞལ་འདོན་སྐྱོར་ཡ་འགྲོ་བྱས་ན་ག་རེ་སྐྱོར་གི་ཡོད་ན་གི་ལགས་ཅིག་དར་ལྕོག་ལ་ཞལ་འདོན་གཙོ་བོ་དེ་ད་ང་ཚོ་འདི་སྡེ་བརྒྱད་གསེར་སྐྱེམས་ལས་བྱོས་ར། ལགས་སོ། ད་སྡེ་བརྒྱད་དང་ལྷ་ཀླུ་གཞི་བདག་དེ་ཚོ་མཉེས་ཡས་ཀྱི་ཆོ་ག་དེ་འདྲ་བྱེད་དགོས་རེད། དེའི་ནང་ལ་དོན་དག་མང་ཆེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བསང་གསོལ་བྱེད་ཀྱི་ཡོད་རེད། བསང་དེ་ག་རེ་ཟེར་ན་ང་ཚོ་སྲུང་མ་དང་ལྷ་ཀླུ་གཞི་བདག་དེ་ཚོ་ལ་ད་མཆོད་པ་འདྲ་བོ་བྱེད་ར། འོ་ཁོང་ཚོའི་ཆེད་དུ་རང་དམིགས་བསལ་གྱི། ཨ་ནི་ཁོང་ཚོ་གི་གྲོགས་དང་འཕྲིན་ལས་ལ་བརྟེན་ནས་ཨ་ནི་ང་ཚོ་ལས་ཀ་ག་རེ་བྱས་ན་དོན་དག་འགྲུབ་བདེ་བ་ཡ་རེད། ཨ་ནི་ལགས་སོ། ལྷ་ཀླུ་གཞི་བདག་དེ་ཚོ་མཉེས་ཡ་ཆེད་དུ་ཨ་ནི་བསང་གསོལ་བཏང་ཡ་དར་ལྕོག་བཏང་ཡ་འོ་དེ་ཚོ་བྱས་ཡོད་ན་ཁོང་ཚོའི་གྲོགས་དང་འཕྲིན་ལས་ལ་བརྟེན་ནས་ང་ཚོ་ལས་ཀ་དེ་མྱུར་པོ་ཞེ་པོ། འཕྲིན་ལས་ཟེར་ན་ད་སོ་སོ་ལས་ཀ་ག་རེ་བྱས་ན་དོན་དག་འགྲུབ་བདེ་བོ། འོ་འདིའི་ཆེད་དུ་མང་ཆེ་འོ་འདིར། ལགས་སོ་ལགས། ཅིག་ཡང་ནམ་རྒྱུན་ང་ཚོ་རླུང་རྟ་དར་ལྕོག་ལྟ་དུས་སྒང་པ་ཡ་ད་ལྟ་རླུང་རྟའི་གི་པར་བརྒྱབ་པའི་ཤོག་གུ་འདྲ་གཏོར་སྲོལ་འདྲ་འདུག་བ་གི་ལགས། ལགས། ཅིག་གི་ལགས་འདི་སྲོལ་རྒྱུན་འདི་ག་རེ་ཆགས་ཀྱི་ཡོད་རེད་གི་ལགས་སྤྱིར་བཏང་འདི། དེ་ད་ང་ཚོ་རྩིས་དང་དམིགས་བསལ་འབྲེལ་བ་ཡོད་མ་རེད། ཡིན་ནའི་ད་བསམ་པའི་འཁྱེར་སོ་འདྲ་བོ་དེ་དངོས་གནས་བྱས་ན་འདི་རི་མཐོ་བོ་མིས་གོམ་པ་མ་རྒྱག་ས། སེམས་ཅན་རི་མེད་ལུང་སྟོང་བྱང་ཐང་བཟོ་འདྲ་མིན་ཏེ་རི་མཐོ་བོ་དེ་འདྲས་མི། ད་དེང་སང་ག་རེ་ཟེར་ན་བསང་གསོལ་བྱེད་ས་ཚང་མ་ལ་གཏོར་གི་འདུག་དེ་གཏོར་ན་ཕལ་ཆེར་ང་རང་གི་ད་བསམ་ཚུལ་དང་སྦྲགས་ནས་རེད། ཕན་ལ་གནོད་བྱས་མིན་ན་བསམ་ནས་མི་ག་ས་ག་ལ་གོམ་པ་རྒྱག་གི་འདུག་དངོས་གནས་བྱས་ན་མི་གོམ་པ་རྒྱབ་གཅིག་གི་མ་སླེབས་སའི་ས་ཆ་ལ་གཏོར་དགོས་ཀྱི་རེད། དེ་ད་ང་ཚོ་ཚ་ཚ་བཞེངས་ཀྱི་རེད་བ། ཚ་ཚ་བཞེངས་དུས་ཙམ་ལ་ད་སོ་སོ་གི་ནང་མི་གི་མི་རྒན་པ་དང་རྒན་གྲས་དེ་འདྲས་ཀྱི་ཚ་ཚ་དེ་མཆོད་རྟེན་བྱས། ཚ་ཚ་དེའི་ནང་ལོགས་ལ་སོ་སོའི་སྤུན་ཀྱག་གི་རུས་ཡོད་ན་མིའི་སྐོར་ར་མ་ཐེབས་ཤག་རི་གཙང་ས། འོ་དེ་འདྲས་གོམ་ཆ་གཅིག་ཡང་མ་བཞག་དེ་འདྲས་ལ་བཞག་སོང་ན་ནི་ཕན་ཡོན་ཡོང་གི་ཡོད། ད་འདི་དང་དཔེ་འདི་འདྲ་བོ་ཕལ་ཆེར་དར་ལྕོག་དེ་འདི་འདྲ་བོ་ཆགས་ཀྱི་ཡོད་རེད། ཤོག་གུ་གཏོར་ཡ་དེ། ཤོག་གུ་གཏོར་ཡ་དེ། ད་རི་མཐོ་ས་མི་མ་སླེབས་ས་དེ་འདྲ་ལ་གཏོར་དགོས་ཀྱི་ཡོད་རེད། ལགས་སོ་རྒན་ལགས། རྒན་ལགས་འདི་གོང་ལ་ཡ་འདི་ཅིག་གསུངས་སོང་། ང་ཚོ་ད་ཅིག་དར་ལྕོག་འདུག་སེ་རི་མཐོ་པོ་ལ་ཡ་འདུག་སེ་ནས་ལྟ་ཡ་ད་ཨ་ནི་ཅིག་ག་ལབ་དགོས་རེད། དེའི་སྐོར་ལ་ཡ་གསུང་དུས་དགོངས་པ་ཡ་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལ་རྒྱུན་ལྡན་ང་ཚོ་དར་ལྕོག་ཟེར་དར་ལྕོག་མཉམ་དུ་ཁ་བཏགས་ཤིག་བཏགས་ཀྱི་འདུག་བ་རྒན་ལགས། ཁ་བཏགས་འདིའི་སྒང་ལ་ཡ་ད་སོ་སོ་དཔེར་ན་ང་འདྲ་ཅིག་ད་རིང་དར་ལྕོག་རྩ་ཁ་རི་རྩེ་ལ་སླེབས་པ་ཡིན་པ་ན་ངའི་རོགས་པ་དེ་ཚོ་མ་སླེབས་པ་ཡིན་ན་ཁ་བཏགས་སྒང་ལ་ཡ་ད་སོ་སོའི་ནང་མི་ཆ་ཚང་གི་མིང་བྲིས་ནས་བཏགས་ཡ་ཞིག་འདུག་བ་རྒན་ལགས། དེ་ཅིག་རྒན་ལགས་ཕན་ཡོན་འདྲ་བརྗོད་ན། མིང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལོ་ཟླ་དེ་བྲིས་ན་འགྲིག་གི་ཡོད་རེད། ལགས་སོ། སོ་སོའི་དཔེར་ན་ཁྱེད་རང་ལོ་ཟླ་ག་རེ་ཡིན་པས་ཆུ་ལོ་བ་རླུང་དར་བ་ཟེར་འདྲ་བོ་དེ་ཡོད་རེད། མིང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ལས་ཁ་བཏགས་སྒང་ལ་མིང་བྲིས་འདི་རྒན་ལགས་བཏགས་ན་ཡག་པོ་ཡོད་མ་རེད། མིང་དེ་བྲིས་རྒྱུ་ཡོད་མ་རེད་དངོས་གནས་བྱས་ན། ཨ་ལས། དེའི་སྒང་ལ་ལོ་ཟླ་དང་ཁམས་ཅིག་ཡོད་ར། ལགས་སོ། འདི་བྲིས། འདི་ག་རེ་ཟེར་དར་ལྕོག་སྒང་ལ་བྲིས་ཡོད་ན་དེ་ལ་གཟུངས་སྔགས་མང་པོ་ཡོད་ར། ཉེ་བ་ཟེར་གི་ར། ཁ་བཏགས་ལོགས་ཀ་བྲིས་ནས་ནི་དར་ལྕོག་ཟུར་དུ་བ་ལ་བཏགས་བཞག་ན་འགྲིག་གི་ཡོད་རེད། དེ་འདྲ་སོང་དུས་ལོ་ཟླ་མི་སོ་སོའི་རོགས་པ་གི་ཁམས་དང་ལོ་ཟླ་དེ་ ཁམས་དང་ལོ་ཟླ་དེ་བྲིས་དགོས་རེད། ཨ་ལས་དེ་འདྲ་ནི་རྒན་ལགས་ཕན་ཡོད་རེད། འོ་ཕན་ཡོན་ཡོད་རེད། ཨ་ལས་ལགས་སོ། ལགས་སོ། རྒན་ལགས་དེ་རིང་ང་ཚོའི་གི་ད་དུས་ཚོད་རྐྱེན་པས་ལེ་ཚན་དེ་ཞུ་མཚམས་བཞག་གི་ཡིན། རྒན་ལགས་དེ་རིང་ང་ཚོའི་རླུང་འཕྲིན་ཁང་གི་ལེ་ཚན་འདིའི་ཐོག་ཕེབས་པར་ངས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། གསན་མཁན་རྣམ་པ་ཚོ་གོང་ལ་ཡང་ང་ཚོས་བཅར་འདྲི་ཞུས་གནང་ས་དེ་ད་ལྟ་དབུས་སྨན་རྩིས་ཁང་གི་རྩིས་རམས་པ་རྒན་བསྟན་འཛིན་སྙན་གྲགས་ལགས་ཆགས་ཀྱི་ཡོད། རྗེས་མའི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལེ་ཚན་དེའི་ནང་ལོགས་ལ་ཡང་བོད་ཀྱི་ཡུལ་སྲོལ་གོམས་གཤིས་ནང་ནས་དར་ཆེན་བཙུགས་སྲོལ་ཞེས་པ་དེའི་སྐོར་ཡང་ང་ཚོ་གླེང་མོལ་ཞུས་པའི་ལེ་ཚན་ཅིག་རྣམ་པ་ཚོ་ལ་ཡང་མར་སྤྱན་འབུལ་ཞུ་གི་ཡིན། ང་ཚོའི་ལེ་ཚན་མུ་མཐུད་ནས་གསན་རྒྱུ་མ་བསྙེལ་བ་ཞུ། ཐུགས་རྗེ་ཆེ་གནང་།